འཛམ་གླིང་སྒང་དེ་རེད། ཕྱུག་བདག་ཨང་དང་པོ་ཟེར་ཡ་དེ་རེད། འཛམ་གླིང་གི་ཕྱུག་བདག་ད་དཔལ་འབྱོར་བ་ཡིན་ནའི་དཔལ་འབྱོར་གཅིག་པོ་མ་རེད། ཁོ་རང་ལ་དཀའ་སྤྱད་འབད་བརྩོན་གྱི་སྙིང་སྟོབས་ཡོད་རེད། གསར་གཏོད་ཀྱི་སྟོབས་ཤུགས་ཡོད་རེད། ཨ་ནི་མིའི་རིགས་ལ་འགྱུར་ལྡོག་གཏང་གི་ཡིན་ཟེར་ཡ་གི་ཆོད་སེམས་བརྟན་པོ་ཡོད་རེད། བྱས་ཙང་དེ་ཡིན་དེ་དུས་ཁོ་རང་ཆ་བཞག་ན་ལོ་ཕལ་ཆེར་སློབ་ཆུང་འགྲིམ་དུས་རེད་གསུང་གི་འདུག་ལོ་རྒྱུས་ནང་ལོགས་ལ་ཁོ་རང་གི་རྣམ་ཐར་ནང་ལོགས་ལ། གཟའ་མཇུག་ད་དེ་རིང་ལྟ་བུ་གཅིག་ལ་ཆུ་ཚོད་7-8དཔེ་དེབ་ཀློག་ཡའི་གོམས་གཤིས་ཡོད་རེད་གསུང་གི་འདུག་མི་འདི་ལ། ཆུ་ཚོད་7-8། བྱས་ཙང་ང་ཚོས་བུ་ཕྲུག་ལ་དཔེ་ཀློག་གོམས་གཤིས་འཇགས་དགོས་དེ་ཧ་ཅང་གལ་ཆེན་པོ་རེད། ལྷན་རྒྱས་ཀྱིས་ཡིན་གཅིག་མིན་གཅིག་དཔེ་དེབ་དེ་ཡང་ང་ཚོས་ཨུ་ཚུགས་བརྒྱབ་བྱས་འདི་ཀློག་འདི་ཀློག་ཟེར་མ་གསུངས་བྱས་ཁོ་རང་ཚོ་ག་རེ་དགའ་འདུག་གདམ་ག་གནང་རུ་བཅུག་ད་དཔེ་མཛོད་ཁང་དུ་ཕར་ཁྲིད་རེད་བ། ཁོ་རང་དགའ་ཞིག་རག་སོང་ན་འདི་ནས་སྤུ་གུ་དེ་གི་དགའ་ཕྱོགས་རྙེད་ཀྱི་རེད་ལ་དཔེ་ཀློག་གོམས་གཤིས་འཇགས་ཀྱི་རེད། ཡིན་གཅིག་མིན་གཅིག་དཔེ་ཀློག་གོམས་གཤིས་འཇགས་ན་ཞོགས་ཀྱི་གནས་ཚུལ་མང་པོ་ཅིག་རང་བཞིན་གྱིས་ཐག་ཆོད་འགྲོ་གི་རེད། འདུག་བྱས་བྱས། མའོ་ཙེ་ཏུང་ཡང་ད་ག་རང་རེད། ཁོ་རང་ཡིན་ནའི་ལས་ངས་ཁ་སང་ཡང་དྲ་བའི་ཐོག་ནས་མཐོང་བ་རེད། དེ་ངས་དངོས་སུ་རྣམ་ཐར་ལ་དེ་འདྲའི་ནི་མཇལ་མྱོང་མ་རེད། ཁོ་རང་ག་རེ་ལབ་དུས་ཙམ་པ་ཁོ་རང་གི་ནང་ཁང་པ་དེ་མི་40ཐམ་པས་སྤོས་པ་རེད། ཁང་པ་བསྡུ་གསོག་བརྒྱབ་པ་རེད། ཉལ་ཆས་དང་གོས་ལོག་འདྲ་པོ་བསྡོམས་པས་གསེར་གང་མ་གཏོགས་ཡོད་མ་རེད། འོན་ཀྱང་མི་40ཐམ་པས་ཉི་མ་བདུན་ག་རེ་དབོར་བ་རེད་ལབ་སོང་དེབ་དབོར་བ་རེད། དེབ་སྣ་ཁ་ག་ཚད་ཐོན་པ་རེད། 147,000རེ་ཞིག་ཐོན་པ་རེད་སྣ་ཁ། བྱས་ཙང་། ཁོ་རང་གྲུབ་འབྲས་ཆེན་པོ་ཅིག་མི་བྱེད་པ། ཡོང་དགོས་རྒྱུ་མཚན་ག་རེ་ཟེར་ན་ཁོ་རང་མི་ཚེ་བརྒྱུད་རིམ་ནང་ལ་དཔེ་ཀློག་ཟེར་དེ་ལ་ཧང་སང་དོ་སྣང་གནང་བ་རེད། ཆུང་དུས་ཀྱི་སྐབས་ལ་ཁོ་རང་དཔེ་མཛོད་ཁང་ནང་ལས་པའི་ལོ་རྒྱུས་མང་པོ་ཡོད་རེད། ལས་ཀ་བྱེད་མཁན་གྱིས་ཧ་མ་གོ་བྱས་སྒོ་ལྕགས་བརྒྱབ་བྱས་ཕྱིན་བྱས་ལས་པ། བྱས་ཙང་ང་རང་ཚོ་དཔེ་མཛོད་ཁང་ནང་ལས་ཚེ་ལས་ཐུབ་ན། ཆེད་མངགས་དུ་བ་ཅིག་ལས་ཚེ་གབ་བསྡད་གནང་བྱས། སྐུ་ཚེ་ཞུ། དེ་བྱས་ཆོབ་དགོས་དེ། བྱས་ཙང་ང་རང་དེ་རིང་འདི་ལྷོ་ཁའི་དཔེ་མཛོད་ཁང་ནང་ལ་གཏམ་བཤད་བྱེད་ཡ་གོ་སྐབས་རག་པ་ང་རང་ཚོ་ཕར་ཚུར་གྲོས་བསྡུར་བྱས་ཡ། བྱས་ཙང་འདི་ང་རའི་ངོས་ནས་བཤད་ན་དངོས་གནས་སྐྱིད་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་ང་རང་ཚོ་གྲོང་ཁྱེར་གཅིག་ནང་ནས་མཚོན་པ་ཡིན་ན་མང་ཚོགས་མང་ཆེ་དཔེ་མཛོད་ཁང་ལ་དགའ་པོ་བྱེད་ཡ་འགོ་བཙུགས་ཐུབ་ན་ཤེས་ཡོན་ལ་དོ་སྣང་བྱེད་ཡ་གི་ལམ་ཁ་དེ་སླེབས་ཚར་བ་རེད། བྱས་ཙང་འདི་ཡིན་དེ་དུས་དེ་ཚོ་ལ་ང་རང་ཚོ་ཐུན་མོང་གི་ད་འདི་སུན་ཀྲུང་ཧྲན་རེད། ཁོ་རང་དབྱིན་ཇི་ལ་མང་ཆེ་ཕྱི་རྒྱལ་སློབ་སྦྱོང་བྱས་པ་རེད་པ། ཁོ་རང་མི་ཚེའི་ནང་ལོགས་བཀའ་མོལ་དེ་འདྲ་བྱས་པ་རེད། ང་ཉི་མ་གཅིག་གི་ལྟོ་མ་རག་ནས་གལ་མི་འདུག་ཟེར། འོན་ཀྱང་དཔེ་ཀློག་མེད་པ་ནི་ངས་བསྡད་ཐུབ་ས་མ་རེད་ཟེར་བྱས་པ་རེད། ཁོ་རང་དབྱིན་ཇིའི་རྒྱལ་ཁབ་ལ་སློབ་གྲྭར་ཕྱིན་པ་རེད་པ། སློབ་གྲྭར་འགྲོ་དུས་ཙམ་པ་གོས་ལོག་ཏུ་སྐྱོ་ཐག་ཆོད་རེད། ཁོ་རང་མཉམ་པོ་སློབ་སྦྱོང་ཡོང་མཁན་གྱི་ཀྲུང་གོའི་སློབ་མ་གཞན་དག་གིས་ཁོ་རང་ལ་དངུལ་སྟེར་ལྟོ་ཟོ་ཨ་གོས་ལོག་ཉོ་ཨ་ལབ་དུས་གཟའ་མཇུག་ཁོ་རང་རོགས་ཚོའི་མདུན་དེ་སླེབས་དུས་ཙམ་ཡང་དཔེ་དེབ་གསར་པ་ཁ་ཤས་བརྩིགས་བཞག་པ་རེད། ཚང་མ་དཔེ་དེབ་བཏང་བྱས་འདུག་བྱས་བྱས་གསར་བརྗེ། ཁོ་རང་གི་དམིགས་ཡུལ་གཙོ་གསར་བརྗེ་རེད། གོང་མའི་ལམ་ལུགས་འགྱུར་ལྡོག་དང་། མི་ཚེ་གཅིག་དཔེ་ཀློག་ལ་དགའ་བ། གསར་གཏོད་ལ་དགའ་བ། ཚན་རིག་ལ་དགའ་བ། ལྷག་པར་དུ་ནང་ཆོས་ལ་དགའ་བ། དེའི་ནང་ནས་དཀར་ཟས་ལ་དགའ་བ། འོ་དེ་འདྲས་ཀྱི་མི་ཅིག་ཆགས་པ་རེད་འདུག་ཟེར་རེད། བིལ་གེ་ཊི་ཟེར་རེད། བིལ་གེ་ཊི། ཁོ་རང་ད་ལྟ་སྤོ་བོ་ཆགས་པ་རེད་དེ་ལོ་གཅིག་ལ་དེབ་100ལྷག་ཙམ་ཀློག་ཡོད་གསུང་གི་ཡོད་རེད། འཛམ་གླིང་གི་ཕྱུག་བདག་ལོ་8། 8རེད། དངོས་གནས་བརྒྱད་ལས་ལྷག་པ་ཅིག་ན་ད་ངས་གསལ་པོ་ཞེ་དྲག་ངེས་མ་སོང་། བརྒྱད་ནི་ཟིན་པ་རེད་གང་ལྟར་ཕྱུག་བདག་ད་ལྟ་ང་ཚོས་གློག་ཀླད་དེ་ཚོའི་གྲས་དེ་ཁ་ཕྱེ་བ་ད་ག་ཨ་ནི་ཁོ་རང་གི་སྦ་ཁུག་ནང་ལ་མའོ་ཙེ་ཁ་ཤས་ཁ་ཤས་དཔྱ་ཁྲལ་འགྲོ་གི་ཡོད་རེད། རོན་ཆེན་གསར་གཏོད་བྱེད་མཁན་རེད་པ་ཁོ་རང་། འདི་འདི་རེད། ད་ལྟ་འདི་བ་ཕེ་ཐ། འདི་སུན་ཀྲང་ཡིན་རེད། མ་ཡོང་ཤོག་རེད། འདི་ང་ཁོ་རང་ལོ་རྒྱུས་འདི་ངས་ག་ནས་གོ་ནས་ཅིག་གོ་ཤག་གཞུག་གུ་བལྟས་དུས་གཉིས་ཡིན་འདུག་ཁོ་རང་ག་རེ་བྱས་པ་རེད་ལབ་དུས་ལོ་གཉིས་སྨན་ཁང་ནང་ལས་པ་རེད་ཤག་མི་འདི། སྨན་ཁང་ནང་ལས་དུས་ན་ཚ་བཅོས་པ་དང་མཉམ་པོ་དཔེ་དེབ་ཀློག་བྱས་སྨན་ཁང་ནང་ནས་མར་ཐོན་དུས་དཔེ་དེབ་2000ཀློག་པ་ཟེར་འདུག་ལོ་གཉིས་ནང་། ད་ཧང་སང་མ་རེད་དངོས་གནས། ཧ་ཞིབ་ཅིག་ལས་བྱུང་། དེ་ནས་བྱས་བྱས་ཁོ་རང་གི་མི་ཚེའི་ལས་དབང་དེ་ཁ་ལོ་བསྒྱུར་བྱས། མ་ཡོན་གྱིས་ཨ་ལི་བྷ་བྷ་ལ་ཐོག་མར་ཐའོ་ཙི་འཚོལ་དུས་ཙམ་པ་མ་འཇོག་འཚོལ་དུས་ཙམ་པ་མི་འདིས་བཞག་པ་རེད། རོགས་པ་བྱས་བྱས་སུན་ཀྲང་ཡིན་ས་རི་པིན་མི་རེད་ཁོ་རང་། འོ་དེ་འདྲས་རེད། དེ་གས་ཚང་མ་བྱས་ཙང་ཆུང་དུས་དཔེ་ཀློག་གོམས་གཤིས་དཔེ་མ་སྲིད་པ་ཡག་པོ་རེད། བྱས་ཙང་ང་རང་ཚོ་ད་ལྟ་སྤུ་གུ་དཔེ་ཀློག་གོམས་གཤིས་ཆགས་དགོས་ན་ཁོར་ཡུག་དགོས་རེད། ང་རང་ཚོ་ཁྱིམ་ཚང་ནང་ལོགས་ལ་དཔེ་ཁང་བཟོ་ཡ་གལ་ཆེན་པོ་དང་ཁང་པ་ལོགས་ཀ་དགོས་མ་རེད། དེ་བུ་རང་གིས་སློབ་སྦྱོང་བྱེད་ས་ཡིན་ད་སུ་སྒྲོག་ཙེ་རྐུབ་བཀྱག་ཅིག་སྙིང་རྗེ་པོ་ར་ཅིག་དེའི་མདུན་དེ་དཔེ་སྒྲོམ་འདུག་སེ་རྩྭ་དེ་འདྲས་གཉིས་གསུམ་ཅིག་ཡོད་འགྱོ་ཤག་དེའི་ནང་ལ་དཔེ་ཆ་30ཙམ་ཞིག་བླུགས་ཤོག་ད། སྤུ་གུ་དེའི་མདུན་སླེབས་དུས་སློབ་སྦྱོང་དྲན་གྱི་རེད། དཔེ་ཀློག་དྲན་གྱི་རེད། དངོས་གནས་ཡིན་ད། ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། འདི་ང་རང་ཚོས་བསྐྲུན་མ་ཐུབ་པའི་དཀའ་ལས་ཞེ་དྲག་ཡོད་མ་རེད། དེ་འདྲས་བསྐྲུན་ཐུབ་སོང་ན་གཞི་ནས་དཔེ་ཀློག་ཁོར་ཡུག་ཟེར་ཆགས་པ་རེད། གཅིག་དེ་རེད། གཉིས་པ་དེ་ང་རང་ཚོས་དཔེ་ཀློག་གནང་དགོས་རེད། ཁྱེད་རང་ཚོ་ཁ་པར་འཕེན་ནས་དཔེ་དེབ་ཅིག་ལྟོ་བའི་ནང་དེ་བླུགས་བྱས་འཕེན་གནང་དང་། དེ་རིང་ནས་བཟུང་བྱས། འདུག་སེ་དཔེ་དེབ་ཀློག་དང་། ང་རང་ཚོ་ངས་ཉེ་ཆར་བརྙན་ཐུང་ཞིག་མཐོང་བྱུང་། ཕ་མ་གཉིས་དཔེ་དེབ་ཀློག་དེ་སྤུ་གུ་དེ་རྩེད་མོ་རྩེ་བསྡད་འདུག་ག་ཁ་པར་ནང་ལ། དང་པོ་དོ་སྣང་གང་ཡང་བྱེད་ཀྱི་མི་འདུག་ཁ་མཚམས་ཟེར་ནས་སྤུ་གུ་དེ་སྒྲོག་ཙེ་སྒང་དུ་བ་ཅིག་འཛེགས་བྱས་དེབ་ཅིག་ལེན་བྱས་ཁོ་རང་ཕར་དཔེ་དེབ་ཀློག་པ་ཅིག་གི་སྒོ་ཙི་གེ་ཚུད་མ་རེད། སྤུ་གུ་ཀླད་ཙི་ཞིག་འདུག་འདི་ག་རེ་ལབ་སོང་ན་དཔེ་འདོན་ཡག་གི་སྟོབས་ཤུགས་ཟེར་ཡ་དེ་རེད། བྱས་ཙང་ང་ཚོས་ཡིན་གཅིག་མིན་གཅིག་དཔེ་འདོན་གནང་དགོས་རེད་བ། དཔེ་ཀློག་ཟེར་ཡ་དེ་ལ་འདི་ཡོད་རེད། ཐོས་པ་ཤེས་རབ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་དགེའི་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་བཅོམ་མཚོན་ཆ་ཡིན། ཐབས་ཚུལ་མན་ངག་སྟོན་པ་གྲོགས་ཀྱི་མཆོག་ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་སྟེ། གནོད་པ་མེད་པ་མྱ་ངན་ནད་ཀྱི་སྨན། ཉེས་པ་ཆེན་པོའི་དཔུང་འཇོམས་དཔུང་གི་མཆོག་གྲགས་དང་དཔལ་དང་གཏེར་གྱི་མཆོག་ཀྱང་ཡིན། ཡ་རབས་རྣམས་དང་འཕྲད་ན་སྐྱིད་ཀྱི་མཆོག་ཚོགས་ཀྱི་ནང་ན་མཁས་པ་མགུ་བར་གྱུར། བྱས་བྱས་དཔེ་དེབ་ལ་ཕན་ཡོན་10གསུངས་ཡོད་རེད། དཔེ་དེབ་ཀློག་ན་ང་ཚོ་ལ་ཁེ་བཟང་སྣ་ཁ་10ཅིག་ ད་ཧང་སང་ཡ་ཁེ་བཟང་རྐྱང་རྐྱང་རེད། ལྷག་པར་དུ་ཁྱེད་རང་ཚོ་འཛམ་བུ་གླིང་ག་གཟིགས་དང་། དཔེ་དེབ་ཀློག་མཁན་གྱི་མི་རིགས་དེ་ཚོ་དངོས་གནས་ཡིན་གསར་གཏོད་ལ་སྟོབས་ཤུགས་ཆེན་པོ་ཞེ་པོ་འདུག་ང་རས་འདུག་བལྟས་ཡོང་དུས། ང་རང་ཚོ་ད་དེང་སང་འདི་ཆགས་པ་རེད། ག་རེ་ཟ། ལྟ་བ་སྣ་མང་ཅན། ཤེས་རིག་སྤེལ་རེས་ཅན། གོ་ལ་གཅིག་གྱུར་ཅན། ད་ཁ་པར་ནང་ལོགས་ནས་ད་ཤར་གྱི་གནས་ཚུལ་ནུབ་ལ་ལམ་སང་ལྟ་ཡ་ཡོད་རེད། ཁྱེད་རང་ཚོ་གཟིགས་གནང་དང་། ཨ་ནི་འཛམ་བུ་གླིང་ནང་ན་མི་རིགས་ག་ཚད་ཀྱི་དཔེ་དེབ་ཆ་སྙོམས་ག་ཚད་ཀློག་པར་གཟིགས་དང་ར། ང་རང་ཚོས་ཟླ་བ་རེ་ལ་དཔེ་དེབ་རེ་རེ་ཡིན་གཅིག་གཟིགས་དགོས་རེད། ཉི་མ་གཅིག་ལ་སྐར་མ་15་དཔེ་དེབ་ཀློག་ད་ཟླ་བ་གཅིག་ལ་དཔེ་དེབ་གཅིག་སྣང་དག་ཅི་ཡོང་བ་ཚར་གི་རེད། ངས་ག་ཚོད་ཚོད་ལྟ་བྱས་ཡོད་ད། སྐར་མ་གཅིག་ནང་ལ་ངས་འདུག་སེ་དཔེ་དེབ་ཀློག་པས་ནི་སྐྱོ་ཤོས་དེ་ཀློག་ན་ཡིག་འབྲུ་250་རེ་ཞིག་ཀློག་ཐུབ་འདུག་འབྲིང་ག་དེ་ཀློག་ན་300་ཟ་མ་ཟིན་དེ་འདྲས་300་ནང་ལ་སླེབས་མི་འགྲོ། ད་མགྱོགས་ཤོས་དེ་ཀློག་ན་ངས་ནམ་རྒྱུན་ཁ་ནས་མ་ཀློག་བྱས་མིག་གིས་བལྟས་བྱས་ཀློག་ཡོད་པ་དཔེ་དེབ་དེ་ཀློག་ན་ད་ཨ་ནི་400་མ་ཟིན་ཙམ་ཀློག་ཐུབ་འདུག་རྩེ་གྲ་དེ་ཀློག་ན་མ་མཐའ་ས་ལ་ཉི་མ་གཅིག་ལ་སྐར་མ་15་ནང་དཔེ་དེབ་ཀློག་ན་དཔེ་དེབ་26་རེ་ཞིག་ཀློག་ཐུབ་འདུག་འབྲིང་དེ་གི་དཔེ་དེབ་18་རེ་ཞིག་ཀློག་ཐུབ་འདུག་སྐྱོ་ཤོས་སྐྱོ་ཤོས་དེ་དཔེ་དེབ་12་ཀློག་ཐུབ་འདུག་འོ་དེ་འདྲས་རེད་ཤག་ད་ང་ཚོས་ལྷོད་གཡེང་ཐེབས་པ་མ་གཏོགས་ང་ཚོ་དཔེ་དེབ་ལ་མ་དགའ་བ་མ་རེད། ཤེས་རིག་ལ་མ་དད་པ་མ་རེད། འོན་ཀྱང་ང་ཚོ་འཐུས་ཤོར་ཐེབས་ཀྱི་ཡོད་ར། དེ་རེད། གུང་ཐང་བསྟན་པའི་སྒྲོན་མེས་དེ་འདྲས་ཞིག་གསུངས་ཡོད་རེད། ཡོད་དུ་ང་ལ་20་ཐལ། ཨེ་ཡོང་ཨེ་ཡོང་བསམ་ནས་20་ཐལ། མ་བྱུང་མ་བྱུང་བསམ་ནས་10་ལ་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན། མི་ཚེ་སྟོང་ཟད་ཀྱི་རྣམ་ཐར་ཟེར་དུས་འོ་འདི་རེད། བྱེད་དགོས་བྱེད་དགོས་བསམ་བྱས་ལོ་20་ཐམ་ཕྱིན་སོང་། ཨེ་ཡོང་ཨེ་ཡོང་བསམ་བྱས་ལོ་20་ཐམ་པ་ཕྱིན་སོང་། མ་བྱུང་མ་བྱུང་བསམ་བྱས་ལོ་10་ཕྱིན་སོང་། མི་ཚེ་སྟོང་ཟད་དུ་བཏང་སོང་། འོ་འདི་དེ་རེད། མི་ཚེ་སྟོང་ཟད་ཀྱི་ཐབས་ཤེས་ཡག་ཤོས་འདི་ག་རེད། བྱས་ཙང་འདི་ཡིན་དུས་ང་རང་ཚོས་དེ་ཚོ་ལ་ཤུགས་ཤིག་སྐྱོན་གནང་རོགས། འོ་འདུག་སེ་རེད། ཨ་ནི་ངས་ཞུ་ཡ་འོ་དེ་རིང་ཞུ་ཡ་དེ་དེ་འདྲས་ཅིག་ཡིན་ལྷན་རྒྱས། འདི་ནས་ངས་གཤམ་གྱི་དུས་ཚོད་ནང་ལོགས་ལ་ཁྱེད་རང་ཚོ་ལ་དྲི་བ་ཡོད་ན། དྲི་བ་ཞིག་གནང་དང་། དྲི་བ་མེད་ན་སྐྱོན་མི་འདུག་དྲི་བ་མེད་ན་ཡང་ཁྱེད་རང་ཚོ་འདི་མ་གནང་ཨ། བཙན་ཤེད་མ་གནང་ཨ། མིག་བཙུམ་བྱས་དྲི་བ་མ་དྲིས་ཨ། ང་ཚོ་སྐུ་ཚེ་ཞུ། དྲི་བ་ཡོད་པས་ལྷན་རྒྱས་ལ། དྲི་བ་གནང་ཡོད་པས།